学姐，我们是学姐了。 ང་ཚེ་རིང་པོ་བསྡད་ནས་རྒྱ་ནག་ལ་ནང་པའི་ཆོས་ཤུགས་ཆེན་པོ་དར་ཡག་ཅིག་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་འདི་ཅིག་བོད་ཙམ་མ་ཡིན་པའི་ཅིག་རྒྱ་ནག་ནང་ལ་ཤུགས་ཆེན་པོ་དར་ཡག་ཅིག་ཨེ་ནི་དེའི་སློབ་དཔོན་འདི་ངས་བྱས་འདུག་སེ་ཡིན་ད། ང་ཚོ་ཁེ་ན་ཌ་ལྷ་མོ་ཚོགས་པ་ནས་ཡིན། ཊོ་རོན་ཊོ། ཁེ་ན་ཌ་ཊོ་རོན་ཊོ་ལྷ་མོ་ཚོགས་པ་ནས་ཡིན་ཟེར་གི། ཁོ་རང་ཚོ་ད་ལྟ་མི་གཅིག་ཆགས་ནས་ནི་ཁོ་རང་ཚོ་ཆོས་གཅིག་པུ་གཅིག་རང་གཅིག་བྱས་ན་མི་གཞན་པ་ཆོས་སྤེལ་མཁན་ཚོ་ལ་དེ་ཡང་དེ་སླེབས་ཀྱི་མི་འདུག་ཁོ་རང་ཚོ་བརྩེ་བ་དེ་སླེབས་ཀྱི་མི་འདུག་ཧིའུ་མེ་ནི་ཊི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ཧིའུ་མེ་ནི་ཊི་རང་ལ་ག་འདྲས་བསམ་བློ་བཏང་དགོས་རེད་ཟེར་གྱི་འདུག་སོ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 ་དཔེ་ལ་བླངས་ནས་ཨེ་ནི། For example, taking yourself. ང་རང་ཚོ་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་ལ་བདེ་བ་འདོད་པ་གཅིག་གྱུར་རེད་བསམ་པ་ཞིག Seeking happiness, do not want suffering. Everyone has that equal right. Everyone is the same in that way. སོ་སོ་དཔེ་ལ་བླངས། You have to look at yourself first. ཨེ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ། You can see yourself. You do not want suffering. You want happiness. So like that, all sentient beings in the world, everyone wants that same thing. So you should have extended ཞོགས་ཀས་ཡར་ལངས་པ་ད་ག As soon as His Holiness gets up in the morning, ད་དེ་རིང་ངས་མི་ཐུག་ཡ་ཚང་མ་ལོ་his motivation is that all those people that he meets that day are just like him, who are seeking happiness and do not want suffering, and that he prays that he can be of benefit to all those sentient beings. ཁོ་རང་ད་ལྟ་འཇར་མ་ནི་ནས་ཡིན་ཟེར་གྱི་འདུག་རྒྱལ་བ་རིན་པོ་ཆེ། ལོ་ཆུང་ཆུང་བྱས་གཞོན་སྐྱེས་ཡིན། མི་ཚེ་ནང་ལོ་གལ་ཆེ་ཤོས་དེ་ག་རེ་བྱེད་དགོས་རེད་ཟེར་གྱི་འདུག་ཁོ་རང་མི་ཚེ་སྐྱིད་པོ་ཡོང་ཡ་དེ་གལ་ཆེ་ཤོས་ག་རེ་ཟེར་གྱི། གཞན་ཕན་སྒྲུབ་ཡ་དེ། To be happy, you should think of helping others. ཅིག་ཇི་ཙམ་གྱིས་གཞན་ཕན་སྒྲུབ་ཐུབ་པའི་ཚོད་དེ་སོ་སོའི་སེམས་དེ་བདེ་སྐྱིད་ཡོད་རེད། Even with that motivation of helping others, you'll be happy. Thank you very much, His Holiness. Thank you. སློབ་གྲྭ་ཕྲུ་གུ་ཡིན། དངངས་སྐྲག་ཞེ་པོ་ཅིག་ཡོང་གི་འདུག་སློབ་སྦྱོང་ལ་དེ་ག་རེ་བྱེད་དགོས་རེད་ཟེར་གྱི་འདུག་ལགས། དངངས་སྐྲག་ཅིག The stress. སོ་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 ག་ཚོད་ཐུབ་པ་ཅིག་བྱེད་བསམ་པ་ཞིག་ཡོད། You have to try and, as much as possible, deal it with yourself. And then if you're able to do that, for example, His Holiness, when he is studying, དངངས་སྐྲག་མི་འདུག་ག There's no, he doesn't feel stressed or anything like that. སོ་སོ་པའི་དང་དོད་བྱས་ནས་སློབ་སྦྱོང་བྱེད་དུས་ཙམ་ནས་He voluntarily wants to study, སེམས་ཤུགས་སྐྱེ་ཡོང་གི་འདུག་And with that determination, then he's able to study. Should try and have that. ཁོ་རང་དམིགས་ཡུལ་ཆེན་པོ་ཡོད། ད་ཡིན་ན་ཡང་མཚམས་མཚམས་ཡང་ཅིག་ཧམ་པ་ཆེ་དྲགས་ཡོད་ན་བསམ་གྱི་འདུག་དེ་ནས་དམིགས་ཡུལ་ཆེན་པོ་འདི་ཉར་ཡ་དེ་འདི་དེ་ག་འདྲས་བྱ་དགོས་རེད་ཟེར་གྱི་འདུག་ད་ལྟ་བྱང་ཆུབ་ཀྱི་སེམས་ཟེར་དེ་ For example, when you think of Bodhisattva, you think of all sentient beings, you have this very big perspective. ཁོས་སེམས་ཤུགས་སྐྱེ་གི་འདུག་ག It gives you more determination. ཨེ་ནི་སེམས་ལ་སྙིང་སྟོབས་སླེབས་ཀྱི་འདུག་ག It gives you more courage. ཅིག་ཡོང་གི་མ་རེད་བསམ་ནས་དྲན་བསྡད་ན་སེམས་ཤུགས་ཆག་ཡོང་གི་འདུག་ག If you feel that something is not gonna be achieved, then you'll feel disheartened. You should have the motivation to want to do something. Don't feel disheartened. ཁོ་རང་ད་ནི་མགོ་ཡང་སེ་ན་གི་ཡོད་པ་འདྲ། རྒྱལ་བ་རིན་པོ་ཆེ་དེ་ཐུགས་སྨོན་མགོ་ཡང་སེ་ན་གི་ཡོད་པ་འདྲ། ཐུགས་སྨོན་སྐྱབས་འཇུག་ཞུ་གི་འདུག་ཨེམ་ཆི་བསྟེན་པ་ཡིན། ཕན་ཐོགས་ཀྱི་མི་འདུག་ཟེར་གི། བོད་སྨན་ཡག་པོ་མེད་འགྲོ། ང་ཚོ་ཨེམ་ཆི་རྟ་མགྲིན་ལགས་ད་ག་ཡོད། དེ་ཁོ་རང་ཨེམ་ཆི་རྟ་མགྲིན་ལགས་ཅིག་བསྟེན་བཞག་ན། ཏུ་དེ་ཚོ། This is good, His Holiness is Tibetan doctor. མགོ་ཞུ་ཟ་གི། ན་གི་འདུག་མགོ་ན་གི། ལགས་འོང་། ལགས་འོང་། བྱས་ཙང་ང་རང་ཚོ་བོད་སྨན་མགོ་སྨན་དེ་འདྲས་བཏང་ན། མགོ་སྨན་དང་།